ལགས་སོ། ལྷན་རྒྱས་རྣམ་པ་ཚོ་ལ་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ནང་ང་ཚོ་ལོ་གསར་པ་ཆགས་ཡོད་མ་རེད་ད་ནིའུ་ཡོག་ལ། ལོ་གསར་པ་ཆགས་ཚར་མཁན་གྱི་ལུང་པ་འདི་ཚོ་ལ་གཟིགས་ཡོད་ད། ནིའུ་ཡོག་ད་ལྟ་ཉིན་གུང་གི་ཆུ་ཚོད་2པ་ཡོལ་ནས་སྐར་མ་22ཆགས་བསྡད་ཤག་ཨ་ནི་ད་ལྟ་ང་ཚོ་ལོ་གསར་དགོང་དག་མཚན་ལ་ཨ་ནི་ལོ་གསར་ཆགས་ཀྱི་རེད་བ། ད་ལྟ་ལོ་གསར་ཆགས་མི་འདུག་ཨ་ནི་ལོ་གསར་མ་ཆགས་སྔོན་ལ་སྐྲ་གཏུབ་ག་ཅིག་འགྲོ་བསྡད་ཡོད་བ། སྐྲ་དེ་རྫོགས་པོ་རེད་ཤག Happy New Year. Happy New Year. ཨ་ནི་སྐྲ་གཏུབ་ས་དེ་རྣམ་པ་ཚོ་མཁྱེན་གསལ་ལྟར་རེད། ང་ཚོ་བོད་རིགས་ཀྱི་ཨར་ཊིསི་ཌི་ཛའི་ནར་ཆོས་དབྱིངས་ལགས་རེད། ད་ཁོ་རང་ནང་སུ་ཁོ་རང་ཚོང་ཁང་ཚང་སླེབས་སོང་ཟེར་ཡ། ཨ་ནི་ངས་དེ་རིང་ཆོས་དབྱིངས་ལགས་ལ་བརྙན་ཞིག་བསྐུར་ཡ་ཡིན། བརྙན་ག་འདྲས་བསྐུར་གི་འདུག་དེ་ཚང་མ་གཟིགས་རོགས་བྱེད་རོགས། ཨ་ནི་སྐྲ་ག་འདྲས་གཏུབ་སོང་དེ་གཟིགས་རོགས་བྱེད། སྐྲ་གཏུབ་ཡས་ཀྱི་དོན་དག་ག་རེ་རེད་ཟེར་ན། ང་སང་ཉིན་བི་ཌི་ཡོ་ཅིག་བཟོ་དགོས་ཡོད་བ། སང་ཉིན་བི་ཌི་ཡོ་དེ་གི་ཆེད་དུ་ད་རིང་སྐྲ་གཏུབ་ཀྱི་ཡོད་ད། སྤྱིར་བཏང་ལོ་གསར་པ་དང་པར་ཊི་དང་དེ་འདྲས་འགྲོ་ཡ་ལ་སྐྲ་གཏུབ་ཡས་ཀྱི་ལུགས་སྲོལ་ཅིག་ཡོད་རེད། དེ་ནི་ང་པར་ཊི་འགྲོ་བསྡད་ས་གལ་དགོས་ཀྱི་མེད། སང་ཉིན་གྱི་བརྙན་ཐུང་ཆེད་དུ་སྐྲ་གཏུབ་ཀྱི་ཡོད་ཞུ་ཡ་ཡིན་ར། ད་ང་ཁོ་རང་ཚོ་སླེབས་སོང་བ་ནི་བརྙན་བསྐུར་ཡ་ཡིན། ད་རིང་བརྙན་ཡག་པོ་ཐག་ཆོད་ཅིག་བསྐུར་ཡ་ཡིན། ཆོས་དབྱིངས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། གྲོགས་མེད་ཡོད། Happy New Year. Happy New Year. ད་ག་འདྲས་འདུག་དེ་ངེད་ཀྱི་སྐྲ་འདི་ཚོ་ག་འདྲས་འདུག་འདི་ལ་ག་ལབ་རེད། Before. Before haircut. ཨ་ནི་after. ཅིག་བཟོ་ར། ད་after དེ་ད་ལྟ་བཟོ་རྒྱུ་རེད། ཨ་ནི་ལོ་གསར་ལ་2024ལ་ཁྱེད་ཀྱིས་ག་རེ་གསུང་ཡ་ཅིག་གསུངས་དང་། ད་2024ག་ལ་བ། ད་24ལ་ད་སེམས་པ་བཟང་པོ་བྱེད། Yes. ཨ་ནི་མི་ལ་མཐུན་ལམ་བྱེད། Yes. ཨ་ནི་གཞན་པའི་ག་ལ་བ་ད། ངས་ཅིག་ལབ་པ། སེམས་པ་བཟང་པོ་བྱེད། མི་ལ་མཐུན་ལམ་བྱེད་ལབ་ཡ་དེ་ཁྱེད་ཀྱིས་དཔེ་ཡག་པོ་གསུངས། འདི་སྐད་ཆ་འདི་དཔེ་པུ་ར་ན་རེད། ད་ལྟ་ང་ཚོ་རྒྱ་གར་གཞས་ཡོད་ཨ། चांद तारे फूल और खुशबू ये तो सारा पुराना है ལབ་ཡོད་ཨ། གསར་པ་ག་རེ་ཆགས་ཡོད་ལབ་པས། སེམས་པ་བཟང་པོ་བྱེད་ཀྱི་ཡིན་ལབ་ཡ་ཅོ་ཨ། འོ་འདི་རེད། ཨ་ལས་ད་ང་མི་ང་རང་ལབ་དགོས་མ་རེད། འདི་རེད་མ་རེད། སོ་སོ་ལབ་དགོས་རེད་ཡ། ཨ་ལས་སོ་སོ་ང་ད་སེམས་པ་བཟང་པོ་ནམ་རྒྱུན་དུ་ཡོད། མ་རེད། ང་ཚོ་ནང་ཆོས་ཀྱི་འདི་རང་རེད་འདུག་ད་ང་ཨིན་ཇི་གི་ཚིག་མཚམས་མཚམས་དྲི་བ་ག་རེ་བཏང་གི་འདུག་ལབ་གི། What you can do? What you can do? འོ་འདི་རེད་དོ། So we have to do something, then we can say the Happy New Year for self. མ་རེད། རེད་ད། ཐར་པ་རང་ལ་རག་ལས་ཤེས་པར་བྱེད་ཟེར། ད་ད་རེས་ཆོས་སྐད་ཤེས་མེད། ང་གཉིས་གཉིས་སྐྲ་གཏུབ་ཡ་སྐད་ཆ་བཤད་པ། སྐྲ་ཡག་པོ་ཞིག་གཏུབ་པ་རྫིག་པོ་བཟོ་བ། སང་ཉིན་ང་འདི་ཡོད་ད་ཡ། མི་ཊིང་ཡོད་བ། མི་ཊིང་། མཁས་དབང་ཁ་ཤས་མཉམ་དུ་ལ་ཨིན་ཊར་བིའུ་ཡོད་བ། ད་རེས་རྫིག་པོ་ཞུ། ཆོས་ཕྱོགས་ཀྱི་སང་ཉིན་ཨིན་ཊར་བིའུ་ཅིག་ཡོད། བི་ཌི་ཡོ་དེ་ཡིན་གཅིག་མིན་གཅིག་གཟིགས་ག་སང་ཉིན། ནམ་རྒྱུན་དུ་རྫིག་པོ་ཡོད་ད། རྫིག་པོ་ལ་གཟིགས་ག་བཟོས་ཤོག་ད། ཁྱོད་རང་ལ་དེ་རྫིག་སོང་འདི་ས་རེད་ད། ད་ང་ད་རྫིག་པོ་ཡོད། ང་ཁྱོད་ལ་ས་ག་ཚོད་སྔོན་མ་ཐ་མ་ཅིག་སླེབས་རེད་བ། སེམས་པ་བོ་ལ་གཅིག་ཆགས་དུས་ད། ང་ནིའུ་ཡོག་ལི་གལ་རེད་བ། ནིའུ་ཡོག་གི་ལི་གལ་རེད། དེ་གི་ཡིན་དུས། ད་ལྟ་ངས་སར་པ་རའི་སི་ཅིག་ཁྱེར་ཡོད་བ། འོ་འདི་བི་སྤྲད་ཡིན། ད་རེས་ཕོ་གསར་རྫིག་པོ་བཟོ་གི་ཡིན། རྫིག་པོ་བཟོ་མ་ཤེས། སར་པ་རའི་སི་རང་མ་རེད་ད། ངས་ད་ཡ། ངས་ནིའུ་ཡོག་ཨན་ཊི་བུ་ར། ཨན་ཊི་ཧ་མི་གོ། ཨན་ཊི། ད་རྗེས་ལ་ཧ་གོ། ད་དང་པོ་སྐྲ་གཏུབ་པ་ལོ། ཨོ་ཁེ་བའི། སྐྲ་གཏུབ་ཚར་ནས་གཟིགས་རོགས་བྱེད། ལགས་སོ། རྣམ་པ་ཚོ་ལ་ངེད་ཀྱི་ལོ་རྒྱུས་ཅིག་བཤད་དགོས་རེད་བ། ད་ལྟ་ཟླ་བ་ག་ཚོད་ཆགས་རེད། ང་གཉིས་འདིའི་སྐད་ཆ་དེ། འདི་སྐད་ཆ་དེ། ཟླ་བ་3ཆགས་ཡོད། ཟླ་བ་3གྱི་སྔོན་ལ་ཆོས་དབྱིངས་ལགས་ཀྱིས། ངོ་ཤེས་པ་ཅིག་ལ་དཀའ་ངལ་འཕྲད་ཤག་ཨ་ནི་ཁོ་ལ་རོགས་པ་ཅིག་བྱེད་རོགས་བྱེད། ཡིན་ཡང་རོགས་པ་དེ་དེ་གལ་ཆེན་པོ་དེ་འདྲ་མ་རེད། ངེད་ཀྱིས་བྱེད་ཐུབ་ཡ་དེ་འདྲ་མ་རེད། ད་རིན་པོ་ཆེ་ཁོང་རྣམ་པ་གི་ཐོག་ནས་བྱིན་རླབས་དེ་འདྲ་རེད། སྤྲོ་ང་དང་དེ་འདྲ་རེད། དེ་ངས་གྲ་སྒྲིག་བྱས་ནས་པེག་བྱས་ནས་སྤྲད་ཡ་བྱེད་དུས། རྗེས་ལ་མི་དེ་བརླག་སོང་ཨ། ཅི་ཡ་ཐུག་ཡ་མེད་པ་ཆགས་སོང་ཨ། ངས་མོ་ཊ་བོ་ལ་ལྷག་བསྡད་ཤག་ད་ད་ལྟ་འདི། ཆོས་དབྱིངས་ལགས་ཁོ་རང་རང་ལ་ལོ་གསར་པ་ལ་རྔན་པ་བྱས་ནས་ཕུལ་ཡ་ཡིན། ཁོ་རང་རང་གི་མིང་འདི་ལ་འདུག་སྟེ། ཆོས་དབྱིངས་ལགས་བྲིས་དོ། ཨ་ནི་ཆོས་དབྱིངས་ལགས་ཁྱེད་རང་འདི་ཁ་ཕྱེ་ནས་ལྟ་རོགས་བྱེད། ནང་ལ་བལྟ་ན་འགྲིག་གི་རེད། འདི་བོ་ལ་ར། སྤྲོ་ང་བྱེད། སྡུག་པ་བྱེད། ཨ་ནི་བྱིན་རླབས་སྣ་ཁ་གསུམ་ཙམ་ཅིག་ཡོད་ར། ཨ་ནི་ལོ་གསར་པ་ལ་བཀྲ་ཤིས་བདེ་ལེགས་དང་ནད་མེད་ཚེ་རིང་དང་། ཨ་ནི་བསམ་དོན་ཐམས་ཅད་ཡིད་བཞིན་དུ་འགྲུབ་པ་གི་སྨོན་འདུན་ཞུ་གི་ཡོད། TibetNYND་གི་ལོ། ཡ་ཆོས་དབྱིངས་ལགས་དེ་ལ་བཞག་ཡིན་ད། ངས་དེ་ཕོན་དེ་ཀོན་ཊོལ་བུ་ལ་བཞག་ཡིན་ད། ལགས་སོ། ཨོ་ཁེ་བའི་ལགས། བའི། བའི་བའི། ད་ག་འདྲ་ཆགས་ཤག་རྣམ་པ་ཚོ་གཟིགས་དང་དོ། ཡག་པོ་ཆགས་དོ། ཆོས་དབྱིངས་ལགས་ཐེང་ཀིའུ་ར། ཨོ་ཁེ་ད་ང་ཁ་ལག་ཅིག་ཟ་ག་འགྲོ་ཡ་ཡིན། ཨ་ནི་ཁ་ལག་ཟ་ས་དེ་ཡང་ངས་ངོ་ཤེས་པ་གྲོགས་པོ་ཅིག་ཁོ་ཚོ་པར་ཊི་ནར་བྱས་ནས་ཟ་ཁང་ཟིན་དོ། ཨ་ནི་རྣམ་པ་ཚོ་གཟིགས་དང་ཟ་ཁང་ག་རེ་ཡིན་མེད་ཁ་ལག་ག་འདྲ་ཡིན་མེད་ཅིག་གཟིགས་དང་ར། ཨ་ནི་མཚམས་མཚམས་ཕེབས་ཐུབ་ན་ཕེབས་དང་། ཞིམ་པོ་དེ་འདྲ་རག་སྲིད་པ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁ་ལག་རག་རེད། ཁ་ལག་རག་རེད། ཅོ་ཅོ་ག་ཏན་ཏན། ཡ་དེ་ག་འགྲོ་བ། ཡ་དེ་ཡ། ཨོ་ཁེ། Wow. འདི་རྒྱུ་མ་རེད་རྒྱུ་མ། རྒྱུ་མ་དཔེ་ཞིམ་པོ་འདུག་ད། ཧང་སང་ཞིམ་པོ་འདུག་ཁོང་ཚོ་རང་བཟོ་དགོས་ས་རེད། མ་བྱན་ཆེན་མོ་ལགས་རེད་འདུག་ལགས། ང་ཨ་རི་སླེབས་ནས་ལོ་18་ཆགས་བསྡད་ཡོད་རེད་བ། ལགས་ལགས། ད་རིང་ཟ་བཞག་རྒྱུ་གི་རྒྱུ་མ་དེ་འདྲ་བོ་རྩ་བ་ཉིད་ནས་རག་མ་མྱོང་། ངས་རྫུན་མ་རྩ་ནས་བཤད་མེད། ད་ཁྱེད་རྣམ་པ་ཕེབས་ནས་ལྟ་ཚུལ་ཅིག་ལྟ་དང་རེད་བ། གལ་སྲིད་ཡག་པོ་མེད་ན་ཨ་ནི་ཡུ་ཊུབ་ནང་ལོགས་ལ་ཀོ་མེན་ཊི་བྲིས། རྒྱུ་མ་གི་པེ་ཤ་དེ་ངས་ཕར་སློག་གོ། ཨོ་རེད་ད། དེ་ངས་ཅེ་ལེན་ཇི་ཡིན་ད། ལོ་གསར་པ་དང་རྙིང་པ་གི་བར་དུ་སྐད་ཆ་ཡིན་ད། ལགས། ཧང་སང་ཞིམ་པོ་ཆགས་སོང་། ཨེན་ཌི་ལགས་ཁོ་གི་མོག་མོག་དང་ཐུག་པ་སྦྱོར་བ། ཨོ་དེ་ཚོ་རྟག་པར་ཟ་གི་ཡོད། སྐད་གྲགས་ཡོད་ར་ད་དེ་ད། དེ་ང་རྟག་པར་ཟ་གི་ཡོད། ནམ་བར་ཝན་ར་བ། དཔེ་མ་སྲིད་ཧ་ལས་པ་ཨང་ཀི་དང་པོ་རེད། ཨེ་ཁྱེད་ཀྱི་རྒྱུ་མ་དེ་དེ་ལ་རང་བཟོ་དགོས་རེད། ཨ་ལས་ཡ་ཡ་ཡ་དངོས་གནས་དྲང་གནས་ཀྱི་ཞིམ་པོ་འདུག་ཧང་སང་ཡག་པོ་འདུག་ཤ་བྱས་རྩམ་པ་བྱས། ཨ་ནི་གྲོགས་དེ་མ་ཟད་བྱས། ཝའོ་དཔེ་མ་སྲིད་ཞིམ་པོ་འདུག་དེ་ཁྱེད་རྣམ་པ་ཊ་རའི་བྱེད་ཕེབས་རོགས་བྱེད། ལགས་སོ་ལེ། དེ་ནས་སྦྱིན་བདག་ཆེན་པོ་ཕེབས་སོང་། ད་དེ་བི་ཌི་ཡོ་བཟོ་དང་བཟོ་བཞིན་པ་ཡིན། ལགས་སོ། མོག་མོག་དཔེ་ཞིམ་པོ་འདུག་ད། མ་བྱན་ལགས་ལ་གླ་ཆ་སྤར་བཞག་ན་མ་ཤེས། ཌ་བལ་ནས་ཊི་རི་པལ་ཕར་སྤར་བཞག་རེད་ད། ལགས་སོ། ཡག་པོ་དེ་གླ་ཆ་ག་ཚོད་སྤར་ན་གྱོང་དེ་མ་རེད། དེ་རིང་ཝེ་ཊར་ལ་དེ་གླ་ཆ་སྤར། ཉི་མ་ཡོད་པ་ཡ། མ་འདང་ན་ང་ལ་ལས་ཀ་ཤོག Is it there? No, no, no. ག་ཅི་ནས། ཅོ་བློ་བཟང་གིས་འདི་ཤེས་སོང་། ག་ཅི་ནས། ཅོ་བློ་བཟང་གིས་འདི་ཤེས་སོང་། རྫུན་མ་བཤད་ད། དངོས་གནས། ཅོ་བློ་བཟང་གིས་ཁོ་ཅི་ཅི་རང་ནས་ལག་པ་མ་ལེན་ཨ་ངས་ཅི་འདི་བྱས། བྱས་ན་རྫུན་མ་བཤད་ད། ངས་ཁོ་ལ་བརྙས་བཙལ་ཡིན་པ། དངོས་གནས། མ་བྱེད་མ་བྱེད་ལེགས་པོ་ལེགས་པོ། ངས་ཅོ་ཅོ་ང་ལ་ལེན་ཅོ་ང་ལ་བཀའ་བཀྱོན་བཏང་གི་རེད་ད། ང་ལ་མ་ལེན་ལ་ཟེར། ངས་ད་ངས་ཅོ་ཅོ་གིས་ལེན་ལ་ངས་ལེན་ལེན་ང་ལ་བཀའ་བཏང་གི་རེད་ད་ཅི་ནས། ཡ་ཡ། ཡ་ཨ་ནི་thank you ལོ། ཡ་ཡ་ཅི་ཅོ། Happy New Year again. I say Happy New Year. Thank you. I would like to pay for. Okay, yeah, sure. ལགས་སོ། ད་དེ་བ་རུ་ཟ་ཁང་ད་ལྟ་ར་ནས་མར་ཐོན་ཡིན། ཨ་ནི་ངའི་ཁ་ལག་པེ་ཤ་དེ་གྲོགས་པོ་སྤྲད་ཤག་གྲོགས་པོ་སྤྲད་ཚར་དུས་ཨ་ནི་ཁོ་རང་ལ་ thank you very much ལབ་ཡ་ཡིན། Happy New Year ལབ་ཡ་ཡིན་རོ། ད་དེ་ནི་མར་འགྲོ་སི་ཊར་བག་ནས་ཀོ་ཧྥི་ཅིག་ཉོ། ཨ་ནི་ལས་ཀ་འགོ་བཙུགས་ཡ་ཡིན། ད་ཨུ་བར་གི་ལས་ཀ། ད་ད་རིང་ནིའུ་ཡར་ཨིབ་དེ་ཨོ་ཟིང་ཚ་བོ་འདྲ་ཅིག་ཡོད་རེད། ཨ་ནི་མུ་མཐུད་ནས་གཟིགས་ཡ། རྣམ་པ་ཚོ་ག་རེ་ཡོད་པ་དེ་ཚང་མ་བསྟན་འོ་ཞུ་ཡ་ཡིན། ད་ཀོ་ཧྥི་ཉོ་ཚར་ཡིན་ད། ད་དེ་ནི་ཕར་ཅིག་ལྟད་མོ་ལྟ་ད་རྣམ་པ་ཚོ་ལ། དེ་ནི་ཕར་ཅིག་བསྟན་ད་ར། ཇེག་སན་ཡིན་ལ་སི་ཊར་བག་ཀོ་ཧྥི།